ད་ཀུན་སློང་བཅོས་སྟངས་འདི་ནམ་རྒྱུན་ཞུས་པ་ནང་བཞིན་རེད། ཨ་ནི་ཆོས་བྱེད་པ་འདི་གཙོ་བོ་ཨ་ནི་འཁོར་བ་ལས་ཐར་པའི་ཆེད་དུ་ཡིན། རང་ཉིད་འཁོར་བ་ལས་ཐར་དགོས་པ་ནང་བཞིན། འགྲོ་བ་སེམས་ཅན་ཐམས་ཅད་ཀྱང་འཁོར་བ་ལས་ཐར་དགོས་པ་གཅིག་པ་རེད། འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་པའི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་འོ་དེ་འདྲ་ཞིག་ཀུན་སློང་དེའི་ཕྱིར་དུ་ཨ་ནི་ང་རང་ཚོ་དམ་པའི་ཆོས་ཉམས་ལེན་བྱེད་ཀྱི་ཡོད། དགོངས་པ་བཞེས་ན། སེམས་དེའི་ངོས་ནས་ཡང་ད་ངས་དམ་པའི་ཆོས་བྱེད་ཡ་ལ་ཞུགས་ཀྱི་ཡོད་ད་དགོངས་པ་བཞེས་ན་དྲན་པ་འདི་གིས། འོ་ཐུགས་རྗེ་གནང་། འོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད། ཐ་དད་དེ་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞེས་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། བླ་མ་སངས་རྒྱས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས། དེ་ཡི་ས་ལ་འགོད་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ཡི་དམ་གུ་རུ་རཏྣ་མཎྜལ། ཀ་ནི་ཡ་ཏཱ་ཡ་མི། འོ་ལགས་སོ། ད་དེ་རིང་ང་ཚོ་འགོ་ནས་འདོན་མ་དགོས་པ་བྱས། ཕལ་ཆེར་དེ་རིང་དང་སང་ཉིན་གཉིས་གོང་ས་མཆོག་གི་ཕལ་ཆེར་བཀའ་ཆོས་མེད་འགྲོ་དྲན་གྱི་ཡོད། ཚེས་པ་15་ལ་གོང་ས་མཆོག་གི་བཀའ་ཆོས་ཡོད་དྲན་སོང་། དེ་རིང་ཡང་ཕལ་ཆེར་ཉི་མ་གཉིས་དེ་འདྲས་ཅིག་ཡོད་པ་དེ་འདྲས་ཅིག་བརྗེད་སོང་རེད་པ། ང་ཏག་ཏག་དྲན་གྱི་མི་འདུག་དེ་རིང་ང་ཚོ་འགོ་ནས་འདོན་མ་དགོས་པ་བྱས། དེ་ནས་མར་ང་ཚོ་ཁ་སང་གི་མཚམས་དེ་ནས་མར་གཟིགས་ན། ཁ་སང་གི་མར་མཚམས་དེ་ནས་མར་གཟིགས་ན། ད་ཁ་སང་ང་ཚོ་འདི་རེད་པ། ཤོ་ལོ་ཀ་12་པ་འདི་རེད་པ། མི་བརྙས་པ་ལ་བཟོད་པ་ཞུ་ཡས་འདི་རེད་པ། མི་བརྙས་པ། མི་བརྙས་པ་ལབ་ནས་བརྙས་སོང་དང་བརྙས་མ་སོང་ལབ་ཡས་ཀྱི་བརྙས་མ་བརྙས་སྐད་ཆ་རེད། རེད་པ། ཁ་སང་རོབ་ཙམ་ང་ཚོ་བགྲོ་གླེང་ཞུས་ཡིན་པ། རྣམ་པ་ཚོ་ཕལ་ཆེར་མཁྱེན་ཡོད་ཀྱི་རེད། རེད་བ། མི་རྙེད་པ་ལ་བཟོད་པ། རེད་བ། སོ་སོ་གི་ཅ་ལག་བརླག་པ་ཡིན་པ་ཡིན་ནའི་རེད། མི་གཞན་དག་གིས་འཕྲོག་པ་ཡིན་པ་ཡིན་ནའི་རེད། འཕྲོག་ཏུ་བཅུག་པ་ཡིན་པ་ཡིན་ནའི་རེད། རེད་བ། ཁོ་ཐབས་ཤེས་ཡོད་ན་འཚོལ་ག་འགྲོ་ཡ་རེད། ཐབས་ཤེས་མེད་པ་དེ་ལ་ཡང་ཅིག་ཁ་ལོ་བར་འདི་རག་ཡ་གི་ཆེད་དུ་རག་ཡ་མེད་པ་དེ་ལ་ཡང་ཐབས་ཤེས་ཡོད་དགུ་ཅིག་བརྩོན་འགྲུས་བྱས་བསྡད་པ་ཡིན་པ་ཡིན་ན་མ་རག་པ་དེ་ལ་དཀའ་ངལ་རེད་བ་ད། རེད་བ། གལ་སྲིད་ཁྱེར་མཁན་མི་དེ་ཧ་གོ་ནས་སོ་སོ་གི་གདུང་དེ་ལ་ཅིག་ཁ་ལོ་བར་དང་ངོ་ཚ་བོ་བཟོས་འདྲ་མི་འདྲ་བྱེད་ག་བྱེད། བཙོན་ཁང་ནང་ལ་བཅུག་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་རྗེས་མ་ཁོ་ཐོན་ཚར་བའི་རྗེས་ལ་ཡང་སོ་སོ་ལ་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་གི་མ་རེད། སོ་སོ་ལ་མ་བྱས་པ་ཡིན་ན་སོ་སོ་གི་ཡང་འོག་ལ་དེ་ངེས་དུ་ཚོ་ལ་དེ་འདྲ་བྱེད་སྲིད་པ་རེད་བ། དེ་ཡིན་ཙང་ཁོ་ཐབས་ཤེས་ཡོད་པ་ཡིན་ན་ཐབས་ཤེས་ཁོ་ཅིག་ཞི་འཇམ་པོའི་ཐོག་ནས་བྱེད། ཐབས་ཤེས་མེད་པ་འདི་ལ་ཨ་ནི་ཅིག་འདི་གནང་བསྡད་པ་ཡིན་པ་ཡིན་ན་སོ་སོ་ཡི་དཀའ་ངལ་རེད། སོ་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 ལ་དཀའ་ལས་རེད་སོ། འདི་ཚབ་དེ་ལ་ཨ་ནི་ཅིག་ང་རང་ཚོ་གལ་ཆེ་ཆུང་གི་དགོངས་པ་བཞེས་ནས་རེད་བ། ད་ཅ་ལག་དང་ཅ་ལག་རེད། དཀའ་ལས་བརྒྱབ་པ་དེ་རེད་དེ། ད་དེ་ལས་ལྷག་པ་ཉི་མ་གཅིག་ཨ་ནི་ལུས་སེམས་གཉིས་ཀྱི་ནང་ནས་ད་ང་རང་ཚོ་ཁ་ལོ་དང་ལུས་རྩ་ཆེན་པོ་ཞེ་པོ་བརྩིས་བསྡད་ཡོད་རེད་བ། ཨ་ནི་འདི་ཡང་ཉི་མ་གཅིག་ཁ་བྲལ་ནས་འགྲོ་དགོས་རེད། ད་གལ་ཡོད་མ་རེད། འདི་ཚབ་དེ་ལ་ད་ཁོ་ཁྱེར་མཁན་གྱིས་ཁྱེར་ཚར་བ་རེད། རྐུ་མ་རྒྱག་མཁན་གྱིས་བརྒྱབ་ཚར་བ་རེད། ཁོ་རང་སྐྱིད་པོ་བཏང་པ་ཡིན་ནའི་ག་རེ་བཏང་པ་ཡིན་ན་དེ་ཅ་ལག་དེ་དགེ་བ་དེ་ལ་བརྟེན་ནས་ཨ་ནི་ད་ཅིག་ཁོ་རང་སྐྱིད་པོ་ཡོང་བ་ཤོག་འགྲོ་བ་སེམས་ཅན་ཐམས་ཅད་སྐྱིད་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་ཅིག་སྐྱོན། སྡུག་ས་ནས་ད་སྙིང་རྗེ་ད་ཁོ་རང་སྡིག་པ་བསགས་སོང་། སྡིག་པ་བསགས་པ་ཡིན་པ་ཡིན་ན་སྡིག་པའི་གི་ལས་ཀྱི་འབྲས་བུ་དེ་སྡུག་བསྔལ་ཡོང་དགོས་རེད། ད་སྡུག་བསྔལ་དེ་སྙིང་རྗེ་ད་དེ་སྡུག་བསྔལ་ཁོ་ལ་མྱོང་ཡས་ཀྱི་སྡུག་བསྔལ་དེ་ང་ལ་སྨིན་པ་ཤོག་ཟེར་ནས་དེ་འདྲའི་ཅིག་སྨོན་ལམ་བརྒྱབ་ཐུབ་པ་ཡིན་པ་ཡིན་ན་ནུས་པ་ཆེན་པོ་ཅིག་ཡོད་པ་འདྲ། རེད་བ། ཁོ་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་ད་ནུས་པ་ནི་མ་ཚོ་ཡག་ཤུགས་ཆེར་འགྲོ་གི་ཡོད་ཟེར་བ། ད་ལྟ་ཚིག་འདི་ཕལ་ཆེར་མདོ་གི་ཚིག་ཡིན་པ་ཡོད། སྔོན་མ་ང་ཚོ་བཀའ་མོལ་བྱུང་ཡང་བྱུང་ཡོད་རེད། ད་ལྟ་སྡུག་བསྔལ་ཀུན་གྱི་སྡུག་བསྔལ་ཀུན། རེད་བ། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་རེད་བ། མ་རེད་པས། སྡུག་བསྔལ་ཀུན་གྱི་སྡུག་བསྔལ་གྱི་སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་དེ་ནི་ག་རེ་རེད། ཨ་ཅེ་གཡང་འཛོམས་འགྲོ་གི་འདུག་ སྡུག་བསྔལ་ཀུན་གྱི། ཨོ་ད་རེད། སྡུག་བསྔལ་ཀུན་གྱི་སྡུག་བསྔལ་ཀུན་གྱི་སྡུག་བསྔལ་ཀུན། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཨ་ནི། ཕྱི་ནང་དགེ་བའི་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་མ་རག་གི། འོ་དེ་ག་རེ་ཨ་ཅེ། ཕན་བདེས་ནམ་སྐྱིད་ན་དགེ་བའི་ཚོགས་སུ་བསྔོ། ཕན་བདེས་ནམ་མཁའ། ཨོ་དེ་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཨོ་ཏག་ཏག་རེད། ཨོ་དེ་དཔེ་ཡག་པོ་བྱུང་ཤག་ཨོ་དེ་མདོ་གི་ཚིག་དེ་རེད། འདི་ཚིག་དེ་ཡག་པོ་ཞུ་ཡོད་རེད། སྡུག་ན་ཀུན་གྱི་སྡུག་བསྔལ་ཀུན། འདི་སྔོན་མ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་གིས་བཀའ་ཆོས་ཅིག་ལ་གསུངས་སོང་རེད་བ། དེ་ཚིག་དེ་ད་ག་ནས་རག་གི་ཡོད་ན་དེ་ནས་ཚད་ཡིན་པ་ང་ལ་རག་ཕལ་ཆེར་ཚིག་དེ་མདོ་གི་ཚིག་ཡིན་པ་ཡང་ཕལ་ཆེར་རྒྱལ་བ་ཀརྨ་པ་རིན་པོ་ཆེ་འདི་ཞིག་དྲངས་གནང་སོང་། ཚིག་དེ་ཡག་པོ་ཞེ་པོ་འདུག་རེད་བ། སྡུག་ན་ཀུན་གྱི་སྡུག་བསྔལ་ཀུན། གསུང་ཡས་དེ་ག་རེ་ཟེར་ན། གལ་སྲིད་དཀའ་ངལ་བྱུང་བ་ཡིན་ན་གསུངས་རེད། སོ་སོ་ལ་དཀའ་ངལ་དེ་བྱུང་བ་ཡིན་པ་ཡིན་ན། སྡུག་ན་ཀུན་གྱི་སྡུག་བསྔལ་ཀུན་ཟེར་ན། སོ་སོ་ལ་དཀའ་ངལ་བྱུང་ཚར་བ་རེད། ད་དེ་འདྲ་བའི་དཀའ་ངལ་དེ་ཉིད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དཀའ་ངལ་དེ་ཉིད་ང་ལ་སྨིན་པ་ཤོག་ཟེར་རེད། རེད་བ། ཨ་ནི་ང་རང་གི་དཀའ་ངལ་ཚང་མ་ཨ་ནི་རྒྱ་མཚོ་སྐམ་པ་ནང་བཞིན་སྐེམ་པར་ཤོག་གསུངས་པ་རེད་བ། སྡུག་ན་ཀུན་གྱི་སྡུག་བསྔལ་ཀུན། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་དཔེ་ཡག་པོ་འདུག་བ། སོ་སོ་སྐྱིད་པོ་བྱུང་བ་ཡིན་པ་ཡིན་ན། ཨ་ནི་སོ་སོ་ཡི་སྐྱིད་པོ་བྱུང་བའི་བདེ་བ་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕར་བསྔོ་བ་བྱེད་ཤོག་ཟེར་ནས་རེད་བ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་བ་དེ་ལ་སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཕན་བདེས་ནམ་མཁའ་གང་བར་ཤོག་གསུངས་ཡོད། བདེ་བའི་གི་འབྲས་བུ་དེ་ལ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་དང་སྐྱིད་པ་ཡོང་བ་དེ་ད་ནམ་མཁའ་ལ་མཐའ་མེད་པ་ནང་བཞིན་ནམ་མཁའ་གང་ལ་དེ་ད་ནམ་མཁའ་ལ་མཐའ་ཡོད་མ་རེད། ནམ་མཁའ་གང་ཐུབ་ཡས་ཡོད་མ་རེད། དེ་ད་སྨོན་ལམ་རླབས་ཆེན་པོ་ཞེ་པོ་བཏབ་གནང་བ་རེད་བ། འོ་འདི་ཚིག་འདི་ཡག་པོ་ཞེ་པོ་ཡོད་རེད། ད་མང་ཆེ་བ་འགྲོ་གི་ཡོད་ཀྱི་རེད། སྡུག་ན་ཀུན་གྱི་སྡུག་བསྔལ་ཀུན། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་གསུང་ཡས་ཀྱི་ཚིག་འདི་འདི་སྐབས་དུ་ཚུར་སྦྱར་ཐུབ་པ་ཡིན་པ་ཡིན་ན་ཁོ་མདོ་ཡི་ཚིག་རེད། གསུང་མཁན་ནི་སངས་རྒྱས་བཅོམ་ལྡན་འདས་རེད་བ། རེད་བ། འདོན་པ་ཙམ་གྱིས་ད་བསོད་ནམས་རླབས་ཆེན་པོ་བསགས་ཀྱི་རེད་གསུང་གི་རེད། ད་དུང་དོན་དག་བསམ་བློ་བཏང་ན་ད་དེ་བས་ཀྱང་རེད་བ། ད་རྣམ་པ་ཚོ་མཁྱེན་སོང་ཡ། ད་ལྟ་ཚིག་བཞི་འདི། ཚིག་བཞི་འདི་ག་བ་ག་དུ་སྦྱར་དགོས་ཀྱི་འདུག་ཚིག་བཞི་འདི་གཅིག་གསུངས་དང་མཉམ་དུ། ད་སྔོན་མ་ཐེངས་ཁ་ཤས་ཞུས་པ་རེད་ཞུ་ཡ་ད། ཡ་མཉམ་དུ་གསུངས་དང་། སྐྱིད་ན་དགེ་བའི་ཚོགས་སུ། ཕན་བདེས་ནམ། འོ་རེད། སྐྱིད་ན་བདེ་བ་ཚོགས། སྐྱིད་ན་གསུང་ཡས་དེ་སྐྱིད་པོ་བྱུང་ན་གསུང་རེད། སོ་སོའི་སྐྱིད་པོ་བྱུང་བས་ན་ད་འགྲིག་སོང་ཟེར་ནས་དེ་ཧང་སང་སང་མ་བྱེད་པ་བྱས། ཨ་རེ་ང་ར་དེ་སྐྱིད་པོ་ཞེ་པོ་བྱུང་སོང་། ད་སྐྱིད་པོ་བྱུང་དེ་དགེ་བ་ཅིག་བསགས་དགོས་རེད་པ་ད། སེམས་ཞི་བདེ་ ལྷག་པ་ཡོང་གི་རེད་བ། དེ་འདྲ་བའི་དགེ་བ་དེ་ཉིད་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་ཡོང་བ་ཅིག་ད་ནམ་མཁའ་ནང་བཞིན་གང་བ་ཤོག་གསུངས་ནས་རེད་བ། དེ་ནས། སྡུག་ན་ཀུན་གྱི་སྡུག་བསྔལ་ཀུན། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་གསུངས། སྡུག་ན་སོ་སོ་རང་ཉིད་དཀའ་ངལ་འདི་འདྲ་བྱུང་བ་ཡིན་པ་ཡིན་ན། ནད་ན་ཚ་བྱུང་བ་ཡིན་པ་ཡིན་ན། ཀུན་གྱི་སྡུག་བསྔལ་ཀུན་གསུང་ཡས་དང་སྡུག་བསྔལ་བླངས་ལ་ཡང་ཚིག་གཉིས་གསུང་ཡས་འདུག་བླངས་གསུང་ཡས་འདི། སྡུག་ན་ཀུན་གྱི་སྡུག་བསྔལ་ཀུན། སྡུག་ན་ཀུན་གྱི་སྡུག་བསྔལ་བླངས། རེད་བ། སྡུག་བསྔལ་བླངས་གསུངས་ན་དེ་ལས་སླ་བོ་གོ་གི་འདུག་རེད་བ། ད་ལྟ་སྔོན་མ་གོང་མ་རིན་པོ་ཆེ་ཐེངས་མ་ཅིག་ཚིག་འདི་དྲངས་གནང་སོང་རེད་བ། ཨ་ལས་རྒྱལ་བ་རིན་པོ་ཆེ་གིས། རྒྱལ་བ་རིན་པོ་ཆེ་གིས་ད་ལྟ་འདི་ཚིག་འདི་དྲངས་པའི་སྐབས་ལ་སྡུག་ན་ཀུན་གྱི་སྡུག་བསྔལ་བླངས་གསུང་གི་འདུག་རེད་བ། དེ་ནས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་གིས་སྡུག་ན་ཀུན་གྱི་སྡུག་བསྔལ་ཀུན་གསུང་གི་འདུག་ཡིན་ན་གོ་བ་རྒྱབ་སྟངས་གཅིག་པ་རེད་རེད་བ། སྡུག་བསྔལ་བླངས་གསུངས་པ་ཡིན་པ་ཡིན་ན་དེའི་ཚེ་མ། ཁོ་རང་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སོ་སོ་གི་མགོ་ཞེ་པོ་ན་བསྡད་ཡོད་ན་གསུངས་རེད་རེད་བ། འདི་འདྲའི་མགོ་ན་བསྡད་མཁན་མི་ག་ཚོད་དེ་ག་ཚོད་ཡོད། འདི་ཚོ་ཚང་མ་ཡི་མགོ་ན་བ་དེ་ངས་བླང་གི་ཡིན་གསུངས་ཡས་དེ་རེད་རེད་བ། སྡུག་ན་ཀུན་གྱི་སྡུག་བསྔལ་བླངས། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་འགྲོ་བ་སེམས་ཅན་ཐམས་ཅད་མགོ་ན་ཡ་ན་ཚ་ཚང་མ་ད་རྒྱ་མཚོ་སྐེམ་པ་ནང་བཞིན་སྐེམ་པར་ཤོག་གསུངས་ནས་སྨོན་ལམ་རླབས་ཆེན་པོ་ཞེ་པོ་སྐྱོན་གྱི་འདུག་བ། འགྲིག་སོང་ཡ་རྣམ་པ་ཚོ། ཆོས་འཕེལ་ལགས་འདི་ཚིག་འདི་འགྲིག་གི་ཡོད་པས། ད་སྔོན་མ་འདི་ག་རེ་ཟེར། ང་ཚོ་པེན་ཌེ་མིག་སྐབས་ལ་ཐེངས་མང་པོ་ཞུས་པ་རེད་ད། བྲིས་ཡས་བྲིས་ཡོད་རེད། འདི་ཨེ་འདི་ག་པར་བྲིས་ཡོད་ན། ཡ། ཨ་མ་བསོད་ནམས་ཆོས་ལྡན་འགྲིག་གི་འདུག་ལ། འགྲིག་འདུག་ལགས། གསུངས་དང་། འགྲིག་འདུག་ན་ངས་གསུང་རོགས་ཅིག་ཞུས་ཡིན་པ་ནི། ཡང་ན་གསུང་མ་ཆོག་ཡིན་ན་ནི་གང་ཞིག་མ་གཏོགས། སྐྱིད་ན་བདེ་བ་ཚོགས་གསུངས་པ། ཕན་བདེ་ནམ་མཁའ་གང་བར་ཤོག་ལགས། སྡུག་ན་ཀུན་གྱི་སྡུག་བསྔལ་བླངས། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་འོ་དེ་མདུན་འདི་ལ་རི་མོ་ཏག་ཏག་བྱོས་ས་འགྲིག་བསྡད་རེད་ད། བློ་ལ་མེད་ན་མདུན་ལ་རི་མོ་ཡོད་ན་འགྲིག་བསྡད་རེད་ད། ཨ་ཅག་སྐལ་བཟང་། ཨ་ཅག་ཆུ་བཟང་ལ་འགྲིག་གི་འདུག་ཡ། ཨ་ཅག་ཆུ་བཟང་ལ་དེ་རིང་ཞལ་རས་སྟོན་གནང་མི་འདུག་ཕལ་ཆེར་སྐུ་མཉེལ་ཡོད་ས་རེད་ད། ཨ་ཅག་བདེ་ཆེན་དབང་མོ་ལ་འགྲིག་གི་འདུག་ཡ། སྔོན་མ་རྣམ་པ་ཚོ་བྲིས་བྲིས་རེད་ལ། བཙལ་ན་མ་ཤེས་ངལ་རོགས་བྱེད་ཀྱི་མི་འདུག་བྲིས་བྲིས་མ་བྲིས་ཡོད་པ་ཡིན་ན་ད་ཀློག་གནང་དང་། ལགས་སོ། སྡུག་ན་ཀུན་གྱི་སྡུག་བསྔལ་ཀུན། སྡུག་བསྔལ་བླངས་རེད་བ་ལ། བླངས། སྡུག་ན་ཀུན་གྱི་སྡུག་བསྔལ་བླངས། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྐེམ་པར་སྐྱིད་ན་བདེ་བ་ཚོགས་པར་ཤོག་ཕན་བདེ་ནམ་མཁའ་གང་། སྐྱིད་ན་བདེ་བ་ཚོགས་སུ་བསྔོ། སྐྱིད་ན་བདེ་བ་ཚོགས་སུ་བསྔོ། འོ་དེ། ཕན་བདེ་ནམ་མཁའ་གང་བར་ཤོག་གང་བར་ཤོག་སྐྱིད་ན་བདེ་བ་ཚོགས་སུ་བསྔོ་གསུང་ཡས་དེ་སྐྱིད་པོ་བྱུང་ན་དེ་འདྲ་བའི་བདེ་བ་དེ། ཚོགས་སུ་བསྔོ། ཨའོ་ག་རེ་ཟེར་ཚ་ན་རོ་ཚོགས་ག་ས་ཚོགས་རེད་ང་ཚོ། ལགས་སོ། སྐྱིད་ན་བདེ་བ་ཚོགས་སུ་བསྔོ་གསུང་ཡས་དེ་སྐྱིད་པོ་བྱུང་ན་གསུང་རེད། སྐྱིད་པོ་བྱུང་ན་དེ་འདྲ་བའི་བདེ་བ་དེ། ཨ་ནི་ཚོགས་ལབ་ཡས་དེ་ཡི་གེ་ད། ཚོགས་གཉིས་ཚོགས་གཉིས་རྫོགས་གཉིས་དེ་སངས་རྒྱས་ཀྱི་གོ་འཕང་རེད་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྫོགས་པ། པའི་ཡོངས་སུ་རྫོགས་མཁན་དེ་སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་ཀྱི་གོ་འཕང་དེ་རེད། ད་སྐྱིད་པ་བྱུང་བ་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བསྔོ་བ་བྱེད་ཤོག་གསུངས་རེད། ཚོགས་གསུང་ཡས་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་གོ་དགོས་རེད་ད། ད་བསོད་ནམས་ཀྱི་ཚོགས་གསུང་ཡས་དེ་ང་ཚོ་སྦྱིན་པ་བཏང་ཡས། ཚུལ་ཁྲིམས་སྲུང་ཡས། བཟོད་པ་སྒོམ་ཡས། ད་ཕྱག་མཆོད་འབུལ་དེ་སྐོར་ར་རྒྱག་ཡས། སྦྱིན་པ་བཏང་ཡས། འདི་ཚོ་ཚང་མ་དཀོན་མཆོག་ལ་མཆོད་པ་ཚང་མ་འདི་རེད་ད། ང་ཚོ་བསོད་ནམས་ཀྱི་ཚོགས་ནང་ལ་འགྲོ་དགོས་རེད། ཡེ་ཤེས་ཀྱི་ཚོགས་གསུང་ཡས་དེ་ཨ་ནི་ང་རང་ཚོ་མི་རྟག་པ་སྒོམ་ཡས། བདག་མེད་སྒོམ་ཡས། སྟོང་པ་ཉིད་སྒོམ་ཡས། རེད་བ། ཨ་ནི་རྒྱུ་འབྲས་བསམ་བློ་བཏང་ཡས། འབྲས་བུ་བཟང་པོ་འདི་རྒྱུ་བཟང་པོ་ལ་བརྟེན་ནས་ཡོང་གི་ཡོད་པ་འདི་བསམ་བློ་བཏང་པ་ཡིན་ན་ཡེ་ཤེས་ཀྱི་ཚོགས་ནང་ལ་འགྲོ་དགོས་རེད། རེད་བ། དེ་ཡིན་ཙང་ང་ཚོ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུང་ཡས་དེ་གཅིག་པ་རེད། མཁྱེན་སོང་། ཨ་ནི་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་གཞན་དོན་གཟུགས་སྐུ། ང་ཚོ་ད་འཛམ་བུ་གླིང་ལ་ཆོས་སྟོན་གྱི་ད་ཅིག་རྗེས་མ་ང་ཚོ་སངས་རྒྱས་དུས་འཛམ་བུ་གླིང་ལ་ཆོས་སྟོན་གྱི་ཆེད་དུ་སྤྲུལ་པ་ནང་ལ་ཕེབས་ཐུབ་ཀྱི་ཡོད་རེད། གཞན་དོན་བསོད་ནམས་ཀྱི་ཚོགས་ལ་བརྟེན་ནས། ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་ཨ་ནི་དེ་འདྲ་བའི་ནུས་པ་ཡོང་ཡས་ཀྱི་ད་ཡི་གེ་ག་ལབ་དགོས་རེད་ད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་གྱི་ད་སྒྲིབ་པ་སྤང་ཡས་ཀྱི་ཆེད་དུ་ཁ་གཏད་བཅག་དགོས་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་འདུག་བ། ཡེ་ཤེས་ཀྱི་ཚོགས་དེ་གིས། འོ་འདི་གསུང་དགོས་རེད། འོ་འདི་སྐབས་སུ་སྦྱར་ཐུབ་ན་ཡག་པོ་ཡོད་ས་རེད་བ། འོ་འདི་བྱས་ད་མི་བསྙེངས་པ་ལ་སོགས་པ་འགྲིག་སོང་ང་། ད་དེ་རིང་ཤོ་ལོ་ཀ་འདི་རེད། ད་13པ་ཞུ་ནའི་རེད། 15པ་ཞུ་ནའི་རེད། ལག་ལེན་37མ་བྱས་པ་ཡིན་ན་ཨ་ནི་13པ་རེད། ཨ་ནི། འོ་འདི་རང་རེད། དགེ་བཤེས་ལགས། ལགས། སྐྱིད་ན་བདེ་བ་ཚོགས་སོགས་ག་རེ་ལ། ཚོགས་སུ་བསྔོ། ཚོགས་སུ་བསྔོ། ཚོགས་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ ད་ཐོབ་པའི་གི་ཆེད་དུ་བསྔོ་བ་བྱེད་ཤོག་གསུང་ཡས་ཞིག་འདུག་བ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ལའོ། ཕན་བདེ་ནམ་མཁའ་གང་བར་ཤོག་ལོ། སྡུག་བསྔལ་ཀུན་གྱི་སྡུག་བསྔལ་བླང་རེད་བ་ལ། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྡུག་བསྔལ་རྒྱ་མཚོ་སྐེམ་པར། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེ་ནམ་མཁའ་གང་བར། ལོ། ཨ་ཅག་བློ་ཆོས་ལགས། ཨོ། འདི་ཚིག་འདི་ཨ་ཅག་བྲིས་རག་སོང་ཡ། ཅིག་བྲིས་ཨོ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ལོ། ཕན་བདེ་ནམ་མཁར་གང་བར་ཤོག་རོ། ཨོ་དེ་རེད། སྡུག་ན་ཀུན་གྱི་སྡུག་བསྔལ་ཀུན་ཡིན་ན་རེད་བླང་རོ། བླང་བླང་། སྡུག་བསྔལ་རྒྱ་མཚོ་སྐེམ། ལོ། རྒྱ་མཚོ་སྐེམ་པར་ཤོག་ལགས་སོ། ཨོ་འདི། ད་ང་རང་ཚོ་ཆེན་པོ་ཆེན་པོ་ད་ལམ་སང་ཐུག་གི་མ་རེད། དཔེ་ཆ་ནང་ལོགས་ད་འཕྲོག་གམ་འཕྲོག་ཏུ་བཅུག་ན་ཡང་གསུངས་ཡོད་རེད་བ། མཚམས་མཚམས་ལ་ང་ཚོ་ཅ་ལག་བརླག་པ་འདི་འདྲ་ཡོང་གི་རེད་བ་ད། རེད་བ། སོ་སོ་གི་སྣང་བ་འགྲོ་བའི་ཅ་ལག་སྒོར་མོ་10་ཡིན་ན་15་ཡིན་ན་20་ཡིན་ན་ཅ་ལག་དེ་ནས་བརླག་ཡོད་པ་ཡིན་པ་ཡིན་ན། བརླག་མེད་པ་ཡིན་ན་རང་ཉིད་འདི་ལ་ནི་འདི་དགེ་བ་འདི་འདི་འདྲ་ཞིག་གི་འདོན་ཐུབ་པ་ཡིན་པ་ཡིན་ན་ནུས་པ་ཆེན་པོ་ཅིག་ཡོང་ས་རེད་བ། ཨོ་འདི་དགོངས་པ་བཞེས་ན། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེ་ནམ་མཁའ། ད་ཨ་ཅག་ཆུ་བཟང་ཕལ་ཆེར་འདི་ནང་ལ། ད་གང་འདི་སྡུག་བསྔལ་རྒྱ་མཚོ་གི་ཅི་ལ། ལ། སྡུག་བསྔལ་རྒྱ་མཚོ་སྐམ་པ་རེད་སྐེམ་པ་རེད། སྡུག་བསྔལ་རྒྱ་མཚོ་སྐེམ་པ། ང་སྐེམ་པ་གསུང་ཡས་ནི་ང་ཁ་སྐེམ་གྱི་འདུག་གསུང་ཡས་ཅིག་འདུག་བ། ཨ་ལས། སྐེམ་པ་གསུང་ཡས་དེ་མ་འོངས་པའི་སྐད་ཆ། མདོར་ན་ད་དོན་དག་དེ་འདི་རེད། སྡུག་བསྔལ་རྒྱ་མཚོ་སྐམ་ཤོག་གསུངས་རེད་བ། ཨ་ལས་སྐེམ་པར་ཤོག་ལགས་སོ། ཨོ་དེ་རེད་ཤག་ད་དེ་རིང་འདི་ང་ཚོ་མི་བསྙེངས་པ་ལ་བཟོད་པ་སྐབས་སུ་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་ད་ང་ཚོ་དེ་རིང་འདི་སྡུག་བསྔལ་དང་ལེན་གྱི་བཟོད་པ་གསུང་ཡས་དེ་རེད། ལགས་སོ། སྡུག་བསྔལ་དང་དུ་ལེན་པའི་བཟོད་པ། རེད་བ། སྡུག་བསྔལ་དང་དུ་ལེན་པ། སྤྱིར་བཏང་ནི། བ་ལ་ལས་ལས་ཀྱི་དེ་ད། སྡུག་བསྔལ་ག་རེ་ཟ་བཟོད་པ་དེ་ལ་ཨ་ནི་ག་རེ་ཟ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། རེད་བ། ཨ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་ཤེས་ཀྱི་བཟོད་པ་གསུམ་ཡོད་པ། ད་འདི་སྡུག་བསྔལ་དང་ལེན་གྱི་བཟོད་པ་གསུང་གི་འདུག་བ། སྡུག་བསྔལ་དང་དུ་ལེན་པ་གསུང་ཡས་དེ། བསམ་བློ་ཁག་གཉིས་སུ་བཏང་ཡོད་རེད། རེད་བ། སོ་སོའི་རང་ཉིད་རེད་བ། སོ་སོའི་རང་ཉིད་ཆོས་སྒྲུབ་པའི་སྐབས་ལ་དཀའ་ངལ་ཡོང་གི་རེད་བ། ལག་པ་ན་གི་རེད། རྐང་པ་ན་གི་རེད། མགོ་ན་གི་རེད། སྐེད་པ་ན་ཡོད་རེད། རྒྱུན་རིང་པོ་སྐྱིལ་ཀྲུང་བྱས་ནས་བསྡད་པའི་སྐབས་ལ་དཀའ་ངལ་ཡོང་གི་རེད་བ། འདི་སྐབས་ལ་ད་ཆོས་ལ་དཀའ་བ་སྤྱད་ཀྱི་ཡོད་པ་ཡིན་ཙང་བཟོད་པ་སྒོམ་ཐུབ་ན་ཡག་པོ་ཡོད་རེད་གསུང་གི་ཡོད་རེད། རེད་བ། ང་ཚོ་གང་ཡིན་ཟེར་ན་སོ་སོའི་གི་ཅིག་འདོད་པ་ཡོད་རྒྱུ་དེ་བྱེད་པའི་སྐབས་ལ་དཀའ་ལས་ཁག་ཡ་མི་འདུག་བ། རེད་བ། སྒོར་གཞས་འདི་འདྲའི་འཁྲབ་ཡ་དང་ཨ་ནི་ཅིག་ང་ཚོ་གཞས་ཞབས་བྲོ་འཁྲབ་ཡ་ལ་ཞེ་དྲག་ཅིག་ལ་དཀའ་ལས་ཁག་ཡ་མི་འདུག་བ། རེད་བ། ཚང་མ་གོམས་མ་གོམས་སྒང་ལ་འགྲོ་གི་འདུག་བ། དེ་ཡིན་ཙང་ད་ལྟ་འདི་སྡུག་བསྔལ་དང་དུ་ལེན་པ་གསུང་ཡས་ཅིག་འདུག་རེད་བ། དཀའ་ངལ་དང་འདུག་འདི་ང་རང་དང་ལེན་བྱེད་ཀྱི་ཡིན། གང་ཡིན་ཟེར་ན་སྡུག་བསྔལ་ཆུང་ཆུང་ལ་བརྟེན་ནས་ང་བདེ་བ་ཆེན་པོ་སྒྲུབ་པ་བྱེད་ཀྱི་ཡིན། གསུང་ཡས་ཅིག་བསམ་བློ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན་སྡུག་བསྔལ་དང་དུ་ལེན་ཐུབ་ཀྱི་ཡོད་ས་རེད། མེད་ན་དཀའ་ངལ་ཆུང་ཆུང་ཅིག་ལ་བརྟེན་ནས་རླུང་ལངས་ཏེ་ད་འདི་བྱས་པ་ཡིན་པ་ཡིན་ན་ད་ཨ་ནི་ང་རང་ཚོ་བཟོད་པ་ལབ་མཁན་དེ་ཁྱོན་ནས་སྒོམ་ཐུབ་ཀྱི་ཡོད་ས་མ་རེད་བ། མཁྱེན་སོང་ཡ། འོ་སྡུག་བསྔལ་དང་ལེན་གྱི་བཟོད་པ། ད་ལྟ་འདིའི་ཤོ་ལོ་ཀ་འདི་ལ་སྡུག་བསྔལ་དང་དུ་ལེན་པ་གསུང་གི་རེད། ད་སྡུག་བསྔལ་གང་འདྲས་ལེན་དགོས་རེད་ཞུས་པ་ཡིན་པ་ཡིན་ན་འདི་ད་སྟབས་བདེ་པོ་གསུངས་ཡོད་རེད། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། རེད་བ། བདག་ལ་གསུངས་སོ་སོའི་རང་ཉིད་ལ། ནོར་འཁྲུལ་ཁྱོན་ནས་ཡོད་མ་རེད། ནོར་འཁྲུལ་སྤུ་ཙམ་མེད་ཀྱི་མེད་ཀྱི། རེད་བ། མེད་ཀྱི་མེད་ཀྱི་བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། འདི་ད་གོ་བདེ་པོ་འདུག་མ་རེད་པས། ད་ཆོས་འཕེལ་ལགས་ཆོས་འཕེལ་དང་ཨ་ཅག་ཆུ་བཟང་ལགས་རྣམ་པ་ཚོ་གོ་གི་རེད། ད་ང་དང་ང་ཚོ་རང་ང་ཚོ་མཚམས་མཚམས་ལ་འདི་ཅིག་ཡིག་གི་འགྲོ་སྟངས་འདི་མེད་དུས་ད་ཚོད་ཚོད་ཚོད་ལབ་རྒྱུ་རེད་མ་གཏོགས་ཞེ་དྲག་ཡོད་མ་རེད། རེད་བ། ད་འདི་ནང་བཞིན་ཞུས་པ་ཡིན་པས་བདག་ལ་གསུངས་སོ་སོ་རང་ཉིད་ལ། རེད་བ། ནོར་འཁྲུལ་མེད་བཞིན་དུ། ནོར་འཁྲུལ་སྣ་གཅིག་མེད་པ་ཡིན་ན་ཡང་གསུངས་རེད། ད་འདི་སྐབས་དུ་ཕ་གི་བློ་སྦྱོང་ཚིག་བརྒྱད་མ་ཡི་ཚིག་འདི་ཚུར་ལེན་ཐུབ་ན་རེད་བ། ག་རེ་ཟ་འདི་བྱས་པ། ལྟོ་འཕྱེ་ཉོན་མོངས་སྐྱོ་མ་བདག་གཞན་མ་རུངས་པའི། བཙན་ཐབས་དུ་ནི་བཟློག་པར་བྱ། རང་གཞན་གཉིས་པའི་སེམས་ཅན་དག། སྡིག་ལྟུང་དྲག་པོས་གནོད་འཚེ་གནོད་དུ་རིན་ཆེན་གཏེར་དང་། རང་གཞན་གཉིས་པའི་སེམས་ཅན་སྡིག་ལྟུང་དྲག་པོས་གནོད་འཚེ་དུ་རིན་ཆེན་གཏེར་དང་འཕྲད་པར་ཤོག་རིན་ཆེན་གཏེར་དང་འཕྲད་པར་ཤོག་ག་རེ་ཟ་དེ་ནས། འདི་ཚིག་དེ་བ་འདི་ག་རེ་རེད་ད། བདག་ལ་གཞན་གྱིས་ཕྲག་དོག་གིས། ཨོ། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། རེད་བ། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ཨོ་འདི་འདྲ་པོ་འདྲ་པོ་རེད་ད། བདག་ལ་གཞན་གྱིས་ཕྲག་དོག་གིས་ད། འདི་ཏག་ཏག་ལས་སོ་སོ་རང་ཉིད་ལ་མི་གཞན་དག་གིས་ཕྲག་དོག་གི་དབང་གིས་གཤེ་གཤེ་བཏང་ཡ་དང་སྐུར་བ་བཏབ་པའི་དང་འདི་འདྲས་ཁྱེད་རང་འདི་འདྲས་འདི་འདྲས་བྱས་ཤག་འདི་འདྲས་འདི་འདྲས་འདི་འདྲས་བྱེད་ཀྱི་ཡོད་རེད་བ། འོ་འདི་བསམ་བློ་དང་སོ་སོ་རང་ཉིད་ལ་ད་ལྟ་ཉེས་པ་ཁྱོན་ནས་མེད་པ་ཡིན་ན་ཡང་ཁྱོད་ཀྱིས་ཉེས་པ་བྱས་སོང་ཟེར་ནས་ད་ཅིག་ཉེས་པ་བཏང་པ་དེ་འགྲིག་གི་རེད་བ། འོ་འདི་འདྲ་པོ་འདྲ་པོ་རེད། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། སོ་སོ་རང་ཉིད་ལ་ནོར་འཁྲུལ་རྩ་བ་ཉིད་ནས་མེད་ཀྱི་མེད་ཀྱི་ལ། གང་དག་བདག་གི་མགོ་བོ་གཅོད་བྱེད་ན་ཡང་། ཡིན་ན་ཡང་སོ་སོ་གིས་ད་ཁྱེད་རང་ནོར་འཁྲུལ་འདི་འདྲ་འདི་འདྲ་བྱས་སོང་། ད་ཁྱེད་རང་ཉིད་མགོ་བཅད་ཀྱི་ཡིན། ལག་པ་བཅད་ཀྱི་ཡིན། རྐང་པ་བཅད་ཀྱི་ཡིན། ཁྱེད་རང་དམག་མི་སྐད་བཏང་གི་བཙོན་ཁང་ནང་བླུག་གི་ཡིན་ཟེར་ནས་ལབ་པ་ཡིན་ན་གསུངས་རེད་ད། གང་ལྟར་ད་མགོ་བཅད་ན་ལ་ད་ལས་སླ་པོ་ད་ཡོད་མ་རེད། བཅད་ད་བཅད་ཀྱི་མ་རེད་བ་ད། ད་མཐོ་ས་ནས་བསམ་བློ་བཏང་གི་འདུག་ཨ། རེད་བ། མགོ་བཅད་ཀྱི་ཡིན་ལབ་ན་ཚར་རེད་བ་ད། འདིར་མགོ་བཅད་ཚབ་དེ་ལ་མཇིང་པ་བཅད་ན་ཡག་ལབ་ན་ཡག་ག་འདུག་ཨ། གང་དག་བདག་གི་མགོ་བོ་གཅོད་བྱེད་ན། གང་དག་བདག་གི་མཇིང་པ་གཅོད་བྱེད་ན། མཇིང་པ་བཅད་ན་ཤི་འགྲོ་གི་རེད་བ། མགོ་ད་བཅད་ཡ་ཡི་འདི་མགོ་དེ་ཁ་ཚ་བྱེད་རེད་བ་ད། མགོ་བཅད་ལབ་ན་བདེ་པོ་འདུག་ཨ། ད་ག་རྩེད་མོ་རྩེ་ཡིན། ད་ག་ང་ཚོ་གོ་བ་རྒྱབ་མ་ཤེས་པ་རེད་མ་གཏོགས་མགོ་བཅད་ལབ་ན་ཁྱད་པར་ཅིག་འདུག་ཨ། མགོ་ལ་ད་རྡོག་རྒྱག་གཞུས་ན་ལབ་ཡ་ད་རྒྱུག་པ་གཞུས་ན་ལབ་ད་དེ་བཅད་ལབ་ཡ་དེ་མཇིང་པ་བཅད་ན་གསུངས་རེད་བ། རེད་བ། མགོ་བཅད་ལབ་ཡ་དེ་མགོ་བཅད་ཟེར་ག་ཡོད་མ་རེད་བ། རེད་བ། མཇིང་པ་བཅད་ན་རེད་བ། ད་རེད་གསུང་ཡ་ད་ཁོ་མཇིང་པ་མེད་པའི་མགོ་མེད་པ་ཡིན་ཙང་རེད་བ། ཨ་ནི་མགོ་བཅད་ཡོད་འདི་ཁོ་ཆ་ཚང་མེད་པ་ཆགས་འགྲོ་གི་ཡོད་ས་རེད་བ། རེད་བ། གང་དག་བདག་གི་མགོ་བོ་གཅོད་བྱེད་ན། རེད་བ། མི་གང་ཞིག་གིས། རེད་བ། གང་དག་གསུང་ཡས་འདི་མི་གང་ཞིག་ཅིག་གིས་སོ་སོ་ཡི་ད་མགོ་ལ་མ་བྱས་པ་སོ་སོ་ལག་པ་བཅད་ན་ཡང་རེད། རྐང་པ་བཅད་ན་ཡང་རེད། རེད་བ། ཨ་ནི་རྡོག་རྒྱག་གཞུས་པ་ཡིན་ན་ཡང་རེད། ག་རེ་བྱས་པ་ཡིན་ན་ཡང་། རེད་བ། ད་ག་རེ་བསམ་བློ་བཏང་དགོས་རེད་ཞུས་པ་ཡིན་ན། སྙིང་རྗེའི་དབང་གིས་དེའི་སྡིག་པ་རྣམས། རེད་བ། ད་སོ་སོ་ལ་ནོར་འཁྲུལ་ཡོད་མ་རེད་དེ། ཕ་རོལ་པོ་གིས་ད་དཔུང་བསྒྲིགས་ནས་ཡིན་པ་ཡིན་ན་རེད། དབང་ཡོད་བཤད་ནས་ཡིན་པ་ཡིན་ན་རེད། དམག་མི་ལ་དངུལ་སྤྲད་ནས་བྱས་པ་ཡིན་ན་རེད། ཨ་ནི་ད་ག་ལ་བར་ད་ཁུངས་སྐྱེལ་རྫུན་མ་འདི་འདྲ་སྐྱེལ་ནས་སོ་སོ་ལ་ཉེས་པ་བཀལ་བ་ཡིན་པ་ཡིན་ན། སོ་སོ་བྱེད་ཐབས་ཡོད་མ་རེད་བ་ད། རེད་བ། ད་བྱེད་ཐབས་ཡོད་མ་རེད་དེ། ད་ནོར་འཁྲུལ་མེད་བཞིན་དུ་ནོར་འཁྲུལ་ཡོད་རེད་ཟེར་ནས་སུ་ཞུ་གི་ཡོད་རེད་བ། རེད་བ། ད་ཁོ་ལ་སྡིག་པ་ག་ཚོད་བསགས་ཀྱི་རེད། སྡིག་པ་བསགས་པའི་རྒྱུ་མཚན་ནི་ང་ལ་ནོར་འཁྲུལ་མེད་པ་འདི་ལ་ང་སེམས་སྐྱོ་སྣང་ཞིག་སླེབས་བསྡད་ཡོད་རེད། དེ་ལ་སྡིག་པ་ཞིག་བསགས་ཡོང་གི་རེད་ཁོ་ལ། ཨ་ནི་སྐྱོ་སྣང་ཡོད་པ་ཙམ་དུ་མ་ཟད་ང་ལ་ཞུ་གི་ཡོད་རེད། ལག་པ་བཅད་ན་རེད། རྐང་པ་བཅད་ན་རེད། རེད་བ། རྡོག་རྒྱག་གཞུས་པ་ཡིན་ན་རེད། དམག་མི་སྐད་བཏང་བས་ག་རེ་བྱས་པ་ཡིན་ན་ཨ་ནི་དངངས་སྐྲག་སླེབས་ཀྱི་རེད་བ་ད། དེ་ལ་བརྟེན་ནས་དེ་ག་རེ་ཟ་ཉེས་པ་སྐྱེལ་མཁན་གྱི་མི་དེ་ལ་ཨ་ནི་སྡིག་པ་ཚབས་ཆེན་པོ་ཞིག་བསགས་ཀྱི་རེད་གསུངས་རེད། སྡིག་པ་ཚབས་ཆེན་པོ་བསགས་ཚར་བའི་རྗེས་ལ་ག་རེ་བྱེད་ཀྱི་རེད་ཟེར་ན། ག་རེ་བྱེད་ཀྱི་རེད་ཞུས་པ་ཡིན་པ་ཡིན་ན། སྡིག་པ་ཆེ་ཆུང་ལ་དཔག་པའི་ཨ་ནི་ང་ཚོ་ངན་སོང་གསུམ་པོ་གང་རུང་ལ་འགྲོ་དགོས་རེད་བ། ངན་སོང་གསུམ་པོ་གང་རུང་ལ་འགྲོ་ཚར་བའི་རྗེས་ལ་ངན་སོང་གསུམ་གྱི་སྡུག་བསྔལ་གང་རུང་ཅིག་མྱོང་དགོས་རེད། ད་དཀའ་ངལ་ཞེ་པོ་རེད་བ་ད། དེ་ཡིན་ཙང་ཨ་ཙི་ཡི་ད་ཁོ་ང་ལ་འདི་འདྲས་ཅིག་བྱས་སོང་། དཔེ་བསགས་སོང་། ང་ལ་ད་ང་ལ་རེད། ཁོ་རང་ད་ཤི་མ་ཤི་མྱངས་སོང་བསམ་ནས་བསམ་བློ་སྐྱེ་ཡོང་དུས་སྙིང་རྗེ་ཅིག་སྐྱེ་ཡོང་གི་རེད་བ་ད། དེ་ཡིན་ད་སྙིང་རྗེའི་དབང་གིས་གསུང་གི་འདུག་བ། ག་གི་གུ་གི་ས་གིས། སྙིང་རྗེ་དེ་གི་དབང་གིས་རེད་བ། བརྩེ་བའི་དབང་གིས། སྙིང་རྗེ་གི་དབང་གིས་ཨ་ནི་སོ་སོ་ལ་ཉེས་པ་མེད་བཞིན་དུ་ཉེས་པ་སྐྱེལ་མཁན་གྱི་སྡིག་པ་རྣམས། རེད་བ། སྡིག་པ་རྣམས་ཨ་ནི་སོ་སོ་ལ་སྨིན་པ་ཤོག་ཟེར་ནས་སྨོན་ལམ་རྒྱག་པ་གསུངས་རེད། ཡང་སྨོན་ལམ་སོ་སོ་ལ་སྨིན་པ་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་ལམ་སང་སྨིན་ཡ་མ་རེད། གང་ཡིན་ཟེར་ན་འདི་བསམ་བློ་བཏང་དགོས་ཡ་འདི་སོ་སོ་ལ་གནོད་པ་སྐྱེལ་མཁན་མི་དེ་ཡང་། སོ་སོ་ལ་ཆོས་སྒྲུབ་མཁན་གྱི་དགེ་བའི་བཤེས་གཉེན་ཡིན་པ་འདི་བསམ་བློ་འཁོར་ཡའི་དོན་དག་ལ་རེད། ཁོང་ཁྲོ་ལངས་མཁན་ཡིན་པ་ཡིན་ན་སོ་སོ་ཡི་དགེ་བའི་བཤེས་གཉེན་ཡིན་ཟེར་ནས་བསམ་བློ་བཏང་གསུང་གི་འདུག་བ། རེད་བ། སློང་མཁན་ཡིན་པ་ཡིན་ན་ཡང་ང་རང་ཚོ་གཅིག་ཆོས་སྒྲུབ་པའི་ལ་རྐྱེན་ཅིག་རེད་འདུག་བ། སློང་མཁན་མེད་ན་ང་ཚོ་སྦྱིན་པ་བཏང་ཐུབ་མ་རེད་བ། སྦྱིན་པ་བཏང་མ་ཐུབ་ན་བྱང་ཆུབ་སེམས་དཔའི་གི་ད་སྤྱོད་པ་ཅིག་ཚང་གི་ཡོད་མ་རེད། ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཞུགས་པ་གསུང་ཡས་དེ། རེད་བ། སྦྱིན་པ་བཏང་ཡ་ལ་སློང་མཁན་ཅིག་དགོས་ཀྱི་འདུག་བ། སློང་མཁན་མེད་ན་སྦྱིན་པ་བཏང་ཐུབ་ཀྱི་མ་རེད་བ། བཟོད་པ་སྒོམ་ཡ་ལ་ཁོང་ཁྲོ་ལངས་མཁན་ཅིག་དགོས་ཀྱི་འདུག་བ། སྙིང་རྗེ་སྒོམ་ཡ་ལ་སྙིང་རྗེ་སྐྱེ་ས་ཀྱི་མི་ཅིག་དགོས་ཀྱི་འདུག་བ། དེ་ཡིན་ཙང་ང་ཚོ་དགྲ་ལབ་དུས་ལམ་སང་སྡང་པོ་མ་བྱེད་པ་བྱས། དགྲ་དེ་ལ་བརྟེན་ནས་སོ་སོ་ལ་ཁེ་བཟང་ག་རེ་ལེན་ཡ་འདུག་བསམ་བློ་བཏང་བ་ཡིན་ན་ག་ལ་གང་འཚམ་ཅིག་ལེན་ཡ་འདུག་བ། སོ་སོ་ལ་གནོད་པ་སྐྱེལ་མཁན་ཡིན་པ་ཡིན་ན་ཡང་བསམ་བློ་གཉིས་བཏང་ཡ་འདུག་བ། གནོད་པ་སྐྱེལ་ཡོང་དུས་ཁོང་ཁྲོ་ཅིག་ཟ་གི་རེད། ཁོང་ཁྲོ་མ་ཟ་བ་བྱས། ཨ་ཙི་ད་ང་བཟོད་པ་སྒོམ་ས་གི་རྐྱེན་ཡག་པོ་ཅིག་རག་སོང་བ། རྐྱེན་ངན་གྲོགས་ཤར་ཆགས་སོང་བ་གཅིག་བྱས། ད་སོ་སོ་གི་འདི་བྱས་པའི་སྐབས་ལ་ད་སོ་སོ་ལ་སྡུག་ག་ཅིག་བྱེད་ཀྱི་རེད། དེ་ལ་བརྟེན་ནས་སྡིག་པ་ཅིག་བསགས་ཡོང་གི། ད་དམྱལ་བ་ནང་ལ་འགྲོ་གི་རེད་བསམ་བློ་བཏང་ཡོང་དུས་སྙིང་རྗེ་ཅིག་སྐྱེས་སོང་ང་། མ་རེད་པས། དགོངས་པ་བཞེས་ཐུབ་ཀྱི་འདུག་རྣམ་པ་ཚོ་འདི། མ་རེད། འོ་འདི་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན། འདི་བྱས་པ་ཡིན་ན་འདི་སྙིང་རྗེའི་དབང་གིས་དེའི་སྡིག་པ་རྣམས། ཨ་ནི་བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་འདི་ད་ལྟ་ཚིག་འདི་མ་ འདོན་པའི་སྐབས་ལ་ག་དུས་ཡིན་ན་འདི་དྲན་གྱི་ཡོད་ང་། ག་རེ་ཟེར་སྔོན་མ་བོད་ལ་ད་ཆོས་འཕེལ་ལགས་རྣམ་པ་ཚོ་གཅིག་བྱས་ན་གཟིགས་ད་གཟིགས་ཡོད་མ་རེད། མ་གཏོགས་དངོས་སུ་བོད་རང་ལ་ཡོད་པ་ཡིན་ཙང་སྐུ་མདུན་གྱིས་འདི་གསུང་གི་འདུག་བ། སྔོན་མ་བླ་མ་གཅིག་ཕ་གི་ག་རེ་ཟེར་ལ། རྒྱ་མིས་སྲོག་ཐོག་བཏང་ག་ལ་ག་ལ། འོ་དེ། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། འོ་དེ་འདི་གཅིག་པ་གཅིག་རྐྱང་རེད་ད། རེད་བ། རྒྱ་མི་ཅིག་གིས་ད་ཁོ་སྲོག་ཐོག་བཏང་རོགས་བྱས་པའི་སྐབས་ལ་རྒྱ་མིས་སྒང་ནས་བཀའ་བཏང་བ་རེད་བ་ད། སྒང་ནས་བཀའ་བཏང་ཡོང་དུས་བཀའ་བཏང་ས་གི་མི་དེ་གིས་མ་བྱེད་རང་འགྲོ་ཆགས་པ་རེད་བ་ད། སྙིང་རྗེ་ཁོ་རང་ལ་ཡང་དེ་འདྲ་ཞིག་བསད་དགོས་བསམ་བསམ་ག་བ་ཡོད་རེད། སྙིང་ཏན་ཏན་ད། ཅིག་མ་བདེ་བ་དུ་ཡོང་གི་རེད་བ། ད་སྒང་ནས་ཏོག་སྲོག་ཐོག་བཏང་ཤོག་ལབ་དུས་ཨ་ནི་མི་སྲོག་ཐོག་བཏང་ས་ཡིན་མི་ང་ལ་སྐར་མ་5་སྤྲད་རོགས་བྱེད་རེད་བྱེད་ཀྱི་ཟེར་ནས་ཕར་ལབ་འདུག་བ། ཨ་ནི་མི་དམག་མི་དེ་ཡིན་ད་ཡིན་བསམ་བློ་བཏང་ཤོག་ཟེར་ནས་ད་སྐར་མ་5་སྤྲད་ཀྱི་ཡིན་ཟེར་ནས་ཨ་ནི་ད་དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་མ་ལུས་དག་དང་བདག་ལ་ལེན་པ་དང་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། འོ་འདིའི་ཚིག་འདི་མར་འདོན་ནས་དེ་ནི་སྲོག་ཐོག་བཏང་རོགས་བྱེད་གསུངས་ཡིན་ཟེར་བ། འོ་འདི་འདྲ་བོ་འདྲ་བོ་རེད་འདུག་བ་དེ། ནོར་འཁྲུལ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག།